ང་ཚོ་ད་ད་ལྟ་བར་དུ་རྒྱབ་སྐྱོར་བྱེད་མཁན་ཡག་པོ་ཡོང་བསྡད་མཁན་དེ་ག་ཚང་མ་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་ནས་ངས་དེ་སྔ་ཞུས་ཡིན། ད་ད་ལྟའི་ཆར་འདྲ་བོ་ཕྱིན་པ་ཡིན་ན། ང་ཚོ་ག་དུས་ཡིན་ནའི་ཅིག་ཡིན་ཤག་ཕྱིན་བསྡད་དེ་བྱེད་ཀྱི་ཡོད་མ་རེད་ཟེར་དུས་རྒྱུན་ནས་ཞུ་བསྡད་ཀྱི་ཡོད། ག་ཟེར་ན། ཆབ་སྲིད་ཀྱི་གནས་སྟངས་འགྱུར་བ་འགྲོ་གི་རེད། སྤྱི་ཚོགས་ཀྱི་གནས་སྟངས་འགྱུར་བ་འགྲོ་གི་རེད། གཞུང་སོ་སོ་སོ་གི་དགོས་པ་དང་དམིགས་ཡུལ་དང་དེ་ཚོ་ཕྲན་ག་ལ་ཡང་འགྱུར་བ་འགྲོ་ཡ་དེ་འདྲ་ཡོང་གི་རེད། དེ་འདྲའི་འགྱུར་བ་ཆེན་པོ་དེ་འདྲ་ཕྱིན་པའི་སྐབས་ལ་ཨ་ནི། དོ་ཕོག་འགྲོ་ཡ་གི་ཉེན་ཁ་དེ་ཡོད་རེད། སྤྱི་བཏང་གི་ང་ཚོ་རང་བཙན་རྒྱལ་ཁབ། རང་དབང་རང་བཙན་ཡོད་མཁན་གྱི་རྒྱལ་ཁབ་ཀྱི་སྔོན་རྩིས་བཟོ་སྟངས་དང་ང་ཚོ་དེ་འདྲ་གི་ཡོད་མ་རེད། ང་ཚོ་དེ་91%ཐམ་པ་ཨ་ནི་ཕྱིའི་རོགས་དངུལ་ལ་བརྟེན་ནས་སྔོན་རྩིས་བཟོ་དགོས་ཀྱི་ཡོད་དུས། རང་བཙན་ཡོད་མཁན་ཚོ་ཡིན་ན་ཁྲལ་རྒྱབ་བྱས་ཡོང་དགོས་ཀྱི་ཡོད་རེད་པ། ཚོང་དང་དེ་ཚོའི་ཐོག་ནས་ཡོང་དགོས་ཀྱི་རེད། དེ་ཡིན་དུས་ང་ཚོ་ལ་དེ་འདྲ་མེད་པའི་སོང་ཙང་དེ་འདྲའི་ཅིག་ཡང་བཀག་སྡོམ་འདྲ་བྱས་ཡོང་དུས་ཙམ་པ་ལ་དོ་ཕོག་རང་བཞིན་གྱིས་འགྲོ་གི་ཡོད་རེད། ད་ཡིན་ནའི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ལྟ་ང་ཚོ་ཨ་ནི་ཟླ་བ་གསུམ་གྱི་གནས་སྐབས་འདྲ་བོ་ཕྱིན་པ་ཡིན་ན། གནས་ཐུབ་ཡས་དང་ང་ཚོར་དོ་ཕོག་ཆེན་པོ་དེ་འདྲ་འགྲོ་མ་དགོས་ཡག་གི་གནས་སྟངས་ཅིག་རེད། ད་སྤྱི་ཡོངས་ནས་ད་ལྟའི་དུས་ཚོད་ལ་ཆ་བཞག་གི་ཡིན་པ་ཡིན་ན། ཨ་རིའི་གི་ཕྱི་སྲིད་ལས་ཁུངས་རེད། ད་ནང་བཞིན་བྱས་ནས་ཕྱི་རྒྱལ་ལ་རོགས་སྐྱོར་བྱེད་ཡག་གི་སྡེ་ཚན་ད་མཁོ་བསྡུ་བྱེད་ཡག་གི་མཚམས་ཅིག་ལ་སླེབས་ཀྱི་ཡོད། དེ་གནས་ཚུལ་སྤྱི་བཏང་གསར་པ་དེ་ནི་གང་ཡང་མ་རེད། སྲིད་འཛིན་ཊམ་དང་པོ་ཕེབས་པའི་སྐབས་ལ་ཡིན་པ་ཡིན་ནའི་སྐབས་དེ་དུས་ཀྱི་ཕྱི་སྲིད་བློན་ཆེན་དེ་རེག་སི་ཊི་ལར་སན་རེད། སྐབས་དེ་དུས་ཡིན་པ་ཡིན་ནའི་USAID དང་ཕྱི་སྲིད་ལས་ཁུངས་ཚུར་ཟླ་སྒྲིལ་བྱེད་ཡག་གི་བཀའ་མོལ་དེ་འདྲ་བྱུང་བ་རེད། དེ་ཡིན་ནའི་དངོས་སུ་ལག་བསྟར་བྱེད་སྐབས་ད་དཀའ་ངལ་མང་པོ་ཞིག་འཕྲད་བྱས་བྱེད་ཐུབ་ཡོད་མ་རེད། ད་ད་ལྟ་ཊམ་གྱི་སྲིད་འཛིན་གྱི་སྐབས་གཉིས་པ་དེ་གི་དུས་ཡུན་དེ་ནང་ལོགས་ལ་ཡང་ད་ཁོང་ཚོ་བསམ་བློ་བཏང་ཡག་དུས་ཚོད་ག་ལ་གང་འཚམ་ཞིག་རག་ཡོད་དུས་ཙམ་པ་ཏན་ཏན་འཆར་གཞི་ལྡན་པ་ཅིག་ད་ཡོད་ཀྱི་རེད་བསམ་གྱི་འདུག་དེ་ཁོ་རང་ཚོ་གཞུང་གི་ད་མི་འགྲོ་སྟངས་རེད། གཞུང་གི་ལས་དོན་བྱེད་ཕྱོགས་ཅིག་རེད། དེ་ང་ཚོ་བོད་པ་གཅིག་པོ་ལ་དམིགས་ནས་ཆགས་ཀྱི་ཡོད་མ་རེད། དེ་འཛམ་བུ་གླིང་ཡོངས་རྫོགས་ལ་ད་ཁ་སང་ཐོག་མ་ཉིད་ནས་ཨི་ཟི་རལ་དང་ཨི་ཇིབ་དང་དེ་ཚོའི་གི་འགྲོ་སོང་མ་གཏོགས་ཅིག་གི་ཨ་ནི་གཞན་པ་འཛམ་བུ་གླིང་ཡོངས་ལ་ཡང་ད་ག་བི་ལིན་མང་པོ་གི་ཨ་ནི་འགྲོ་སོང་བཏང་ཡ་དེ་གས་དེ་ཟླ་བ་གསུམ་རིང་ལ་བཀག་སྐྱིལ་བྱས་པ་རེད། ད་བཀག་སྐྱིལ་བྱས་ནས་ད་ལྟའི་གནས་ཚུལ་གོ་ཡ་བྱས་པ་ཡིན་ན་USAID ཟེར་ཡ་དེ་གི་ངོ་བོ་དེ་ད་སྒོ་རྒྱག་པ་ཡང་མིན་ན་མཁོ་བསྡུ་བྱས་པ་དེ་བྱས་ཨ་ནི་ཕྱི་སྲིད་ལས་ཁུངས་ཀྱི་འོག་ལ་རང་འདུག་བྱས་ནས་ཨ་ནི་ཕྱི་སྲིད་དྲུང་ཆེ་གི་སྟངས་འཛིན་འོག་ལ་བྱས་ཐད་ཀར་སྟངས་འཛིན་བྱས། ད་ད་ལྟའི་རིང་ལ་ཡ་ཨ་ནི་པི་ཊར་མ་ར་ཁོ་ཟེར་ཡ་ཅིག་ལ་དེ་རོགས་ཚོགས་ཀྱི་འགན་དེ་ག་དེ་བསྐུར་བཞག་ཤག་ཨ་འདི་ཟླ་བ་གསུམ་ནང་ལོགས་ལ་བསྐྱར་ཞིབ་བྱེད་ཀྱི་ཡིན་ཞེས་གསུང་གི་ཡོད་རེད་མ་གཏོགས་ཕྱིའི་རོགས་སྐྱོར་དཔེ་མཚམས་བཅད་ཀྱི་ཡིན་ཞེས་གསུང་གི་ཡོད་མ་རེད། དེའི་ནང་ལོགས་ནས་ཡག་པོ་ཞིག་གཟིགས་པ་ཡིན་ན། ད་ལོ་སྤྱི་ཟླ་དང་པོའི་ཚེས་27ཉིན་མོ་དེ་ལ་ཨ་རིའི་རང་ནང་ལོགས་ལ་ཡ་ཨ་ནི་གཞུང་གི་རོགས་དངུལ་གནང་སྦྱིན་ཡོད་པ་དེ་འདྲ་དང་བུ་ལོན་གཡར་ཡག་གི་ཚད་གཞི་ཡོད་པ་དེ་གས་དེ་བཀག་སྡོམ་བྱས་ཡོང་དུས་ཙམ་པ་ད་འདི་ལ་མང་ཚོགས་ནས་ད་སྒྲིག་འཛུགས་དང་ཅིག་མང་པོ་ཅིག་ནས་དགའ་པོ་བྱུང་བའི་སོང་ཙང་ཕྱིར་འཐེན་བྱེད་དགོས་བྱུང་བ་རེད། དེའི་ནང་ལོགས་ལ་ཡང་ནང་དོན་མང་པོ་ཅིག་ཡོད། ད་ལྟ་ཁོང་ཚོ་ཨ་མི་རི་ཀའི་གི་སྤྱོད་བཟང་ཟེར་ལབ་ནའི་རེད། American Values གི་སྐད་ཆ་བཀའ་མོལ་གནང་གི་ཡོད་དེ་དེ་དང་མཐུན་པ་འགྲོ་དགོས་ཡ་དང་ཨ་ནི་ལས་གཞི་ག་རེ་ཡིན་པ་ཡིན་ནའི་ཨ་མི་རི་ཀ་ལ་ཕན་ཐོགས་ག་རེ་ཡོང་གི་ཡོད་མེད། ཅིག་ཨ་མི་རི་ཀའི་ཚོང་ཡིན་ནའི་རེད། ཨ་མི་རི་ཀའི་བདེ་འཇགས་ཐོག་ལ་ཡིན་ནའི་རེད། ད་རྒྱལ་ཁབ་ཀྱི་ཁེ་ཕན་ལ་ག་འདྲས་སུ་འགྲོ་གི་ཡོད་མེད་དེ་ཚོ་དྲན་ག་དེ་ད་ཕྱི་སྲིད་ལས་ཁུངས་ཀྱི་ད་ལྟ་ཕྱི་སྲིད་བློན་ཆེན་གསར་པ་མར་ཀོ་རུ་པིའོ་གིས་ལམ་སྟོན་འདུག་བྱས་ནས་ཕེབས་ཡོད་རེད། ཨ་ནི་ང་ཚོས་ད་ད་ལྟ་འགྲེལ་བཤད་དང་རྒྱབ་སྟངས་དང་དེ་ཚོ་ལ་བལྟས་པ་ཡིན་ན། ཨ་ནི་ང་ཚོ་ལ་དེའི་རིགས་དེ་ལས་གཞི་དེ་མེད་པའི་སོང་ཙང་གནོད་སྐྱོན་མ་འགྲོ་ཡག་བཟོ་འདྲ་ཅིག་ཨ་ནི་སྤྱི་ཡོངས་ཀྱི་ཨ་རིའི་རོགས་དངུལ་བྱས་ནང་ལ་བརྩིས་པ་ཡིན་ན་ང་ཚོ་དེ་ཉུང་ཉུང་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་ད་ང་ཚོ་དེ་མུ་མཐུད་ནས་འབད་བརྩོན་ཞུ་བསྡད་དགོས་སྐོར་ད་ལྟ་བསྐྱར་ཞིབ་དེ་མུ་མཐུད་ནས་འབད་བརྩོན་ཞུ་ཡ་དེ་ཞུས་བྱས་གང་མགྱོགས་མགྱོགས་ཅིག་ཐག་ཆོད་ཐུབ་ཡ་གི་རེ་བ་རྒྱག་དགོས་རེད། དེ་ཡིན་ནའི་མ་འོངས་པ་ག་དུས་ཡིན་ནའི་ག་རེ་ཡིན་ན་ཡོང་སྲིད་པ་རེད། དེ་ཡིན་དུས་ཙམ་པ་ད་ང་ཚོ་རང་ཁ་རང་གསོ་གི་ཕྱོགས་ལ་འགྲོ་དགོས་རེད་ཟེར་ཡ་དེ། བོད་མི་རང་གི་ཨ་ནི་ང་ཚོ་བོད་པའི་འཐབ་རྩོད་ཀྱི་འགྲོ་སོང་བཏང་ཐུབ་ཡ་གི་གནས་བབ་ཅིག་ད་འདི་ལ་ཡ་ད་ལྟ་ནས་བང་སྒྲིག་ཡ་དེ་ག་དེ་འཛུགས་སྐྲུན་གྱི་ལས་གཞི་ཚོ་ག་འདྲས་བྱེད་དགོས་ཀྱི་འདུག་མ་འོངས་པ་རྒྱུན་ལྡན་གྱི་འགྲོ་སོང་བཏང་ཚོ་ག་རེ་ག་རེ་ཆགས་ཀྱི་འདུག་དེ་ཚོ་ཚང་མ་ལོ་ཅིག་དཔེར་ན་རོགས་དངུལ་མཚམས་ཆད་པ་འདྲ་བོ་བྱིན་པ་ཡིན་ན་མཚམས་ཆད་པའི་རྒྱུ་མཚན་ལ་བརྟེན་ནས་ཡང་ང་ཚོ་ཆ་ཚང་ཞིག་བསྐྱར་ཞིབ་བྱེད་དགོས་ཐུག་གི་རེད་པ། འོ་དེ་འདྲའི་གནས་སྟངས་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ཚང་མ་ང་ཚོ་ཚང་མ་ཡིན་ཤག་རང་བྱེད་འགྲོ་གི་མེད། ད་ལྟ་ཡིན་པ་ཡིན་ནའི་གནས་སྟངས་ཐག་ཆོད་པོ་དང་གསལ་པོ་ཅིག་མེད་པའི་སོང་ཙང་མུ་མཐུད་ནས་ཨ་ནི་ཅིག་གི་བཀའ་ཤག་ངོས་ནས་རེད། ད་ནང་བཞིན་བྱས་ནས་དཔལ་འབྱོར་ལས་ཁུངས་རེད། ཨ་ནི་ཕྱི་དྲིལ་ལས་ཁུངས་དང་འབྲེལ་ཡོད་ཨ་མི་རི་ཀའི་དོན་གཅོད་རེད། ད་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ད་ང་ཚང་མ་ལོ་ཡོད་ཚད་ཚང་མ་ལོ་ནུས་པ་སྤུངས་བྱས་ཨ་ནི་ད་ལྟ་གཞུང་ལ་ཡང་འབྲེལ་བ་ཞུ་དགོས་ཡ་དང་། ཨ་ནི་ང་ཚོའི་ངོ་ཤེས་པ་གྲོས་ཚོགས་ནང་ལ་ཡོད་པ་ལྷག་པར་དུ་ཨ་ནི་སྤྱི་མཐུན་ཚོགས་པའི་གི་གྲོས་ཚོགས་འཐུས་མི་དེ་གའི་བརྒྱུད་ནས་ཕར་སྙོབ་ཡག་གི་ཐབས་ཤེས་འདྲ་བོ་དེ་གང་ཐུབ་བྱས་བསྡད་ཀྱི་ཡོད་རེད།